ལོགས་ལ་སེམས་པ་བཟང་པོ་བྱས་ནས་འདུག་སེ་ང་ཚོ་མི་ཚེ་སྐྱེལ་ཡ་ཅིག་གི། ཨེ་ནི་འཛམ་གླིང་ཞི་བདེ་དེ་ཞི་བདེ་ཟེར་ཡ་དེ་དེ་འདྲའི་ཅིག་གི་ལམ་ཁ་གི་ཐོག་ནས་རྒྱ་ནག་ནང་ལ་ཆ་བཞག་ནས་དེ་རིང་ཁ་སང་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ས་གང་ལྟར་ཡིན་དེ་ཚང་མ་ལོག་གི་ཞི་བདེ་འདོད་པ་མ་གཏོགས་དྲག་པོའི་མཚོན་ཆས་གསོད་རེས་གཏོང་ཡ་དེ་ད་འདས་པའི་ལོ་རྒྱུས་རེད། ད་དེ་རིང་ཁ་སང་དུས་ཚོད་ལ་ང་ཚོ་ཚང་མ་ལོག་གི་འབྲེལ་བ་ཡག་རུ་ཕྱིན། ཨེ་ནི་གནས་ཚུལ་མང་པོ་ཅིག་བཤད་ཡོང་དུས་ཙ་ནས་དངོས་གནས་དྲང་གནས་ཀྱི་སེམས་ཀྱི་བྱམས་བརྩེ་ཐོག་ནས་ཀུན་ནས་བསླངས་ཏེ་ཨེ་ནི་ཞི་བདེ་ཟེར་དེ་ཚང་མས་དོན་དུ་གཉེར་གྱི་ཡོད་རེད། འོ་ད་དེ་ཡག་པོ་ཅིག་འགྲུབ་ཐུབ་ཡག་གི་སྟོན་པ་ཐུབ་པའི་དབང་པོས་ཨེ་ནི་སྐྱབས་འཇུག་གནང་རོགས་གནང་། ཨེ་ཅིག་ང་རའི་ངོས་ནས་ཆ་བཞག་ན་ང་ནང་པའི་དགེ་སློང་ཅིག་རེད། ཨེ་ནི་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོག་ལ་ངས་གུས་ཞབས་བྱེད་ཀྱི་ཡོད། ང་ཚོ་ཆོས་ལུགས་ཚང་མ་ལོག་དངོས་གནས་དྲང་གནས་ཀྱི་ཕ་མ་གཅིག་པ་ནང་བཞིན་གྱི་མཐུན་སྒྲིལ་ཡག་པོ་ཅིག་གི་ཐོག་ནས་འཛམ་གླིང་ཞི་བདེ་ཡག་པོ་ཞིག་ཡོང་ཐུབ་ཡ། ཨེ་ནི་དྲག་པོའི་མཚོན་ཆ་ཅིག་གི་དམག་དཔུང་ཟེར་དེ་ཚོ་གྲས་ད་དུས་ཚོད་ཡོལ་རེད། ད་ང་རང་ཚོ་ཚང་མ་ལོ་དངོས་གནས་དྲང་གནས་ཀྱི་བྱམས་བརྩེའི་སེམས་ཀྱི་ཐོག་ནས་ཚང་མ་ལོ་གཅིག་ཕན་གཅིག་གྲོགས་བྱས་ནས་འཛམ་བུ་གླིང་འདི་སྒང་ལ་དངོས་གནས་དྲང་གནས་ཀྱི་དཔེ་བདེ་ཞིང་སྐྱིད་པའི་ངང་ནས་མི་ཚེ་སྐྱེལ་ཡ་ཞིག་ཡོང་ཡ། ཨེ་ནི་སྟོན་པ་ཐུབ་པའི་དབང་པོས་སྐྱབས་འཇུག་གནང་རོགས་གནང་། ཨེ་ནི་ཆོས་ལུགས་སོ་སོ་སོས་ཨེ་ནི་ཨེ་ལ་ཡིན་ནའི་རེད། འོ་ད་གང་ལྟར་ཨེ་ནི་ཅིག་གོཌ་ཡིན་ནའི་རེད། གང་ལྟར་ཨེ་ནི་དེ་འདྲས་ཀྱི་སྐྱབས་འཇུག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་དེ་རིང་འདི་ལ་དྭགས་ལ་དངོས་གནས་དྲང་གནས་ནམ་མཁའ་གཡའ་དག་ས་གཞི་རྡུལ་དག་དཔེ་གཙང་མ་ཞེ་པོ་ཞིག་འདུག་ག་ད་ང་རང་ཚོ་གནམ་དང་ས་དངོས་གནས་དྲང་གནས་ཀྱི་དཔེ་ཞི་བ་རུ་དཔེ་ཅིག་འདུག་དཔེ་དམ་པོ་ཞིག་ཡོད་བསྡད་པ། ད་དེའི་སྒང་ལ་ཡོད་བསྡད་མཁན་གྱི་ང་རང་ཚོའི་མི་ཚོས་དངོས་གནས་དྲང་གནས་ཀྱི་དཔེ་ལྷག་བསམ་རྣམ་དག་མི་སུ་ཐུག་ནའི་དངོས་གནས་དྲང་གནས་ཀྱི་ང་ཚོ་མི་ཡི་སྤུན་ཟླ་ནང་ཚགས་ཐུག་སོང་བསམ་པ་ཞིག་མ་གཏོགས་ང་དང་ཁྱོད་བྱས་ནས་ཆགས་སྡང་ཕྱོགས་རིས་ཀྱི་བློ་དེ་མེད་པ་བྱས། འོ་ད་ནམ་མཁའ་གཡའ་དག་ས་གཞི་རྡུལ་དག་ནང་བཞིན་དེའི་སྒང་ལ་ཡོད་བསྡད་པའི་ང་ཚོ་མི་ཚོ་ཡི་རང་གཅེས་འཛིན་གྱི་དཔེ་རང་ཉིད་གཙོ་བོ་བཟུང་བསྡད་ཡ་དེ་དང་གཞན་ལ་དཔེ་ཅིག་གི་དམའ་འཇོག་བྱེད་ཡ་རོ། འོ་ཅིག་མཐོང་ཆུང་བྱེད་ཡ་གི་བཟོ་འདྲ། གཞན་སྡེ་ཁྱད་དུ་གསོད་ཡ་བཟོ་འདྲ་དེ་འདྲ་མེད་པ་བྱས། ཀུན་ལ་བོད་ཀྱི་ཕན་བདེ་སྒྲུབ་ཡ་ཅིག་གི་དེ་འདྲ་ཅིག་བྱེད་ཀྱི་ཡིན་ན། ཕྱིའི་ནམ་མཁའ་གཡའ་དག་ས་གཞི་རྡུལ་དག་ནང་བཞིན་ནང་གི་སེམས་དེ་དངོས་གནས་དྲང་གནས་ཀྱི་གཞན་ཕན་གྱི་བློ་བཟང་པོ་ཅིག་གི་ཆགས་ཡོང་དུས་ཙ་ནས་ང་རྒྱལ་དང་ཕྲག་དོག་དང་འགྲན་སེམས་ཟེར་ཡ་དེ་ཚོའི་གྲས་ཀྱི་བློ་ཡི་སྐྱོན་དེ་ཡི་དེ་ཕར་ག་ལེ་ག་ལེ་ག་ལེ་མེད་པ་བྱེད་ཐུབ་ན་ཨེ་ནི། ང་རང་ཚོ་ཚང་མ་ལོ་ད་དེར་དེ་ཅིག་སྟོན་པའི་ལྷ་ཁང་ནང་ལ་ང་ཚོ་ཚོགས། ཨེ་ནི་ང་དེ་སྟོན་པའི་རྗེས་འབྲང་དགེ་སློང་ཅིག་རེད། ཨེ་ནི་ང་རའི་ཉམས་ལེན་འདུག་སེ་བྱེད་ཀྱི་ཡོད་ལ། དེ་ཨེ་ནི་ཁྱེད་རང་ཚོ་ཅིག་ཆོས་ལུགས་རིས་སུ་མ་ཆད་པ་ཚང་མ་ལོ་ལ་ཨེ་ནི་སེམས་པ་བཟང་པོ་བྱེད་ཡ་དེ་གལ་ཆེན་པོ་འདུག་ག་ཟེར་ནས་འདི་ཞུ་འདོད་བྱུང་། གཞན་ཞུ་ཡ་གང་ཡང་མི་འདུག་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཡ་ངས་སྐྱེ་བ་མུ་མཐུད་ནས་ཨེ་ནི་གཞན་ལ་ཡ་ཕན་བདེ་སྒྲུབ་ཡ་ཞབས་འདེགས་སྒྲུབ་ཡ་ཅིག་གི་ངས་རྟག་པར་སྨོན་ལམ་འདི་རྒྱག་གི་ཡོད། ཨེ་ནི་སྨོན་ལམ་འདི་སྟོན་པ་ཇོ་བོ་ཐུགས་རྗེ་ཆེན་པོ་ཁྱེད་རང་ད་ངའི་དཔང་པོ་ཡིན་ད། འོ་ད་ངས་སྨོན་ལམ་འདི་རྒྱག་གི་ཡོད། ངས་སྨོན་ལམ་འདི་འགྲུབ་ཡ་ཅིག་གི་ཇོ་བོས་བྱིན་རླབས་ཉིན་མཚན་དུས་དྲུག་ཏུ་གཡེལ་བ་མེད་པ་ཞིག་གནང་རོགས་གནང་། ཨེ་ནི་ད་ག་ཡིན། བཀྲ་ཤིས་བདེ་ལེགས།